འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་2པའི་ཚེས་པ་27དང་། ཕྱི་ལོ་2012ཟླ་བ་4པའི་ཚེས་17གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ཚེས་14ཉིན་རྒྱ་ནག་གཞུང་གི་དྲག་ཆས་ཉེན་རྟོག་པས་བོད་མདོ་སྨད་རྔ་བ་སྟོད་ཁུལ་གྱི་ཨ་མདོའི་སྡེ་བའི་ནང་གང་བྱུང་གཅར་རྡུང་དྲག་པོ་བཏང་ནས་མི་100ཡས་མས་ཤིག་ལ་རྨས་སྐྱོན་ཚབས་ཆེན་པོ་བཟོས་ཡོད་པ་དང་། མི་15ནས་20བར་འཛིན་བཟུང་བཙན་ཁྲིད་བྱས་འདུག་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་དང་ཀ་ཉག་ཚེ་རིང་ལགས་གཉིས་ཀྱིས་གསུངས་དོན་ལ། གནས་ཚུལ་དེའི་འབྱུང་རྐྱེན་གཙོ་བོ་རྒྱ་ནག་གཞུང་གི་ས་གནས་ལས་བྱེད་པས་ཚེས་14ཉིན་གྱི་ཆུ་ཚོད་2པ་ཙམ་ཞིག་ལ་ས་གནས་དེའི་མི་མང་ཡོངས་རྫོགས་ཚོགས་འདུར་བསྐོངས་ནས། མི་མང་གི་རོགས་དངུལ་ལྐོག་ཟ་བྱས་པའི་དོགས་གཞི་ཡོད་མཁན་མི་གཉིས་ལ་ལས་ཀ་ཡག་པོ་བྱས་ཚུལ་བསྟོད་ར་དང་བྱ་དགའ་སྤྲོད་རྒྱུ་ཡིན་ཚུལ་བཤད་སྐབས། མི་མང་གིས་མི་དགའ་བའི་རྣམ་འགྱུར་ཤུགས་ཆེ་བསྟན་པར་ལམ་སང་གཅར་རྡུང་བཏང་འདུག་སྐབས་དེ་དུས་རྒྱ་ནག་གཞུང་གི་ལས་བྱེད་པ་ཚོས་དྲག་ཆས་ཉེན་རྟོག་པ་རླངས་འཁོར་ཆེ་བ་10ཡས་མས་ཤིག་སྔོན་ཚུད་ནས་མཉམ་དུ་ཁྲིད་ཡོད་པ་རེད་འདུག་ད་ལྟའི་ཆར་འཛིན་བཟུང་བྱས་པའི་བོད་མི་དེ་ཚོ་ས་ཆ་གང་དུ་བཀག་ཉར་བྱས་ཡོད་མེད་ཙམ་ཡང་ཤེས་རྟོགས་བྱུང་མི་འདུག་དེ་ནས་འདི་ལོའི་ཟླ་བ་དང་པོའི་ནང་ཨ་མདོའི་སྡེ་བའི་ཐ་བའི་རོང་བ་ཚང་གི་ཚེ་རིང་བཀྲ་ཤིས་ལོ་33ཡིན་པ་ཞིག་ལ་ལོ་3དང་ཕྱེད་ཀའི་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་ཁོང་སྔ་ལོའི་ཟླ་བ་3པའི་ཚེས་16ཉིན་ཀིརྟི་དགོན་པའི་དགེ་འདུན་པ་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་གི་ངོ་རྒོལ་གནང་སྐབས། མི་མང་གིས་ངོ་རྒོལ་ཁྲོམ་སྐོར་བྱས་པའི་གློག་བརྙན་ནང་ཐེབས་ཏེ་འཛིན་བཟུང་བྱས་རྗེས། དེ་བར་ཐག་གཅོད་མ་བྱས་པར་བཀག་ཉར་བྱས་པ་ཞིག་རེད་འདུག་ཡང་ཟླ་བ་4པའི་ཚེས་10ཉིན་རྒྱ་ནག་གཞུང་གིས་དཀར་མཛེས་ས་གནས་ཚོང་པ་ཆེ་ཤོས་ཀྱི་གྲས་བསོད་ནམས་མགོན་པོ་ལགས་བཙོན་འཇུག་བྱས་འདུག་བསོད་ནམས་མགོན་པོ་ལགས་ཀྱིས་སོ་སོའི་ས་ཆའི་སྟེང་གཞུང་གི་བཙན་དབང་ཐོག་ནས་ཁང་པ་གསར་རྒྱག་བྱེད་བཞིན་པ་དེ་རྫོང་སྲིད་གཞུང་ལ་ཞུ་གཏུག་བྱས་པར་གཞུང་ནས་དཀའ་ངལ་སེལ་རྒྱུའི་ཚབ་ལ། དྲག་ཆས་ཉེན་རྟོག་པ་གློ་བུར་དུ་འབྱོར་ནས་ཁོང་དང་ཁོང་གི་སྲིང་མོའི་བཟའ་ཟླ་བཅས་འཛིན་བཟུང་བཙོན་འཇུག་བྱས་འདུག་ཚེས་14ཉིན་ཐའེ་ཝན་ཐའོ་ཡོན་གྲོང་ཁྱེར་ནང་གནས་སྡོད་བོད་རིགས་ཚོགས་པས་གོ་སྒྲིག་ཞུས་ཏེ། ཐེངས་དང་པོར་ཐའོ་ཡོན་གྲོང་ཁྱེར་ནང་བོད་དོན་དྲིལ་བསྒྲགས་ཀྱི་རྔམ་སྟོན་ཁྲོམ་སྐོར་གནང་འདུག་རྔམ་སྟོན་ཁྲོམ་སྐོར་དེ་ཡང་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་དང་བོད་ཕྱི་ནང་གཉིས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་རང་གི་གཅེས་པའི་ལུས་སྲོག་བློས་གཏོང་གནང་བཞིན་པ་དེ་དག་གི་སྙིང་སྟོབས་ལ་རྗེས་དྲན་དང་། མཛད་རྗེས་དེ་ཚོ་རྒྱ་མི་རིགས་དང་འཛམ་གླིང་མི་མང་གིས་ཤེས་རྟོགས་ཡོང་བའི་ཆེད་དུ་གནང་བ་ཞིག་རེད་འདུག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ཕྱི་རྒྱལ་རང་དབང་ལུང་པའི་ནང་གནས་པའི་བོད་མི་ཚང་མར་འགན་འཁྲི་ཡོད་པ་ལྟར་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་བོད་དོན་ལས་འགུལ་འདྲ་མིན་སྤེལ་བར་བསྔགས་བརྗོད་གནང་འདུག་བོད་མི་དང་བོད་དོན་རྒྱབ་སྐྱོར་གནང་མཁན་རྣམས་ཀྱིས་ཆུ་ཚོད་2ལྷག་ཙམ་གྱི་རིང་ཐའོ་ཡོན་གྲོང་ཁྱེར་ནང་མི་ཚོགས་མང་བའི་གཞུང་ལམ་ཐོག་བོད་ཀྱི་རྒྱལ་དར་དང་བོད་ཀྱི་དཔའ་བོ་དཔའ་མོ་རྣམས་ཀྱི་འདྲ་པར་འབོད་ཚིག་འདྲ་མིན་འཁོད་པའི་འཕྲེད་དར་བཅས་བསྣམས་ནས་བོད་དོན་དྲིལ་བསྒྲགས་གནང་འདུག་ཁ་སང་བཀའ་སྤྱི་ཐུན་མོང་ཐོག་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་དགོངས་དོན་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་བསྡུ་སྐོང་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཚོགས་འདུའི་དུས་ཚོད་ཟླ་བ་9པའི་ཚེས་25ནས་28བར་ཉིན་བཞི་ཡིན་པ་དང་། ཚོགས་ཡུལ་རྡ་རམ་ས་ལ། གྲོས་གཞིའི་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་གཞུང་མང་གཉིས་ནས་གདོང་ལེན་གནང་ཕྱོགས་སྐོར་གོ་བསྡུར་གནང་རྒྱུ་རེད་འདུག་བཀའ་སྤྱི་ལྷན་རྒྱས་ཚོགས་ནས་དམིགས་བསལ་ཚོགས་ཆེན་གྱི་ལས་རིམ་དེ་ཚོ་མར་ཐག་གཅོད་བྱས་རེད། འདི་ནི་ངས་འདི་མར་སྙན་སེང་ཞུ་ཡིན། བོད་མི་མང་སྤྱི་འཐུས་རྒྱུན་ལས་དང་དཔལ་ལྡན་བཀའ་བློན་ཁྲི་པ་དབུས་པའི་བཀའ་ཤག་ལྷན་རྒྱས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་དགོངས་དོན་འོག་དམིགས་བསལ་ཚོགས་ཆེན་བསྡུ་སྐོང་གནང་རྒྱུའི་ལས་རིམ་གཏན་འབེབས། དང་པོ། ཚོགས་འདུའི་མིང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59འོག་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་ཕྱི་ལོ་2012། གཉིས་པ། ཚོགས་དུས་ཕྱི་ལོ་2012ཟླ་བ་9པའི་ཚེས་25རེས་གཟའ་མིག་དམར་ནས་ཚེས་28རེས་གཟའ་པ་སངས་བར་ཉིན་བཞི། གསུམ་པ། ཚོགས་ཡུལ་རྡ་ས། བཞི་པ། ཚོགས་མི་ཡོང་ཁུངས། ཀ་པ། བཀའ་བློན་རྣམ་པ། ཁ་པ། བཀའ་ཟུར་རྣམ་པ། ག་པ། སྤྱི་འཐུས་རྣམ་པ། ང་པ། སྤྱི་ཟུར་རྣམ་པ། ཅ་པ། རྡ་སར་གནས་འཁོད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དྲུང་ཆེ་དང་དྲུང་འཕར་རྣམ་པ། ཟུང་དྲུང་མན་གྱི་འགན་འཛིན་དང་ལས་བྱེད་སྡེ་ཚན་སོ་སོའི་འཐུས་མི་གཅིག་རེ། ཆ་པ། ༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་དང་སྐུ་ཚབ། སྐུ་ཚབ་དོན་གཅོད་རྣམ་པ། ཇ་པ། ས་གནས་འཐུས་མི་ཚོགས་འདུ་ཁག་གི་སྐུ་ཚབ་གཅིག་རེ་དང་། ས་འཐུས་མེད་པའི་ས་གནས་ཁག་ནས་མི་མང་གི་སྐུ་ཚབ་རེ། ཉ་པ། ས་གནས་འགོ་འཛིན་རྣམ་པ། ཏ་པ། རང་བདེན་ཚོགས་ཆུང་ཁག་གི་སྐུ་ཚབ་རེ། ཐ་པ། རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་སྐུ་ཚབ་རེ། ད་པ། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་གཅིག་རེ། ན་པ། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་སོ་སོའི་གྲྭ་བཙུན་སྔགས་གསུམ་གྱི་སྐུ་ཚབ་དྲུག་རེ། པ། རང་སྐྱོང་སྡེ་ཚན་ཁག་གི་སྐུ་ཚབ་རེ། ཕ། རྒྱུན་གཏན་བོད་དོན་ཐོག་ཐུགས་སྣང་དང་འགན་འཁུར་ལས་འགུལ་གནང་མཁན་དགོངས་འཆར་གནང་འདོད་ཡོད་རིགས་ནས་དང་བླངས་ཕེབས་མཁན་གྲངས་རྒྱ་བལ་འབྲུག་གསུམ་ནས་35། དེ་མིན་ནས་50ལས་མ་མང་བ་དང་། དེའི་ནང་ནས་25གཞོན་སྐྱེས་རང་ལོ་30མན་གྱི་ཆེད་དུ་ཟུར་བཅད་གནང་རྒྱུ་བཅས། མཆན། དང་པོ། རྒྱ་བལ་འབྲུག་གསུམ་ལ་དང་བླངས་ཞབས་སྟེགས་35ཡོད་ཁོངས་ནས་ཟུར་འཛར་དང་པོའི་ནང་མེད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཆེད་དུ་ཟུར་བཅད་བྱ་རྒྱུ། དེ་ཡང་ཕྱི་ལོ་2012ཕྱི་ཟླ་4པའི་ཚེས་16ཉིན་གུང་བར་སྙན་ཞུ་འབྱོར་ཟིན་ཁག་གཉིས་པ། དང་བླངས་ཚོགས་མི་ཁག་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་དྲུང་གི་འོས་མིར་ཞུགས་མི་ཆོག་ཟུར་བརྗོད། བླ་ཆེན་རྣམ་པ་དང་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ། རང་དབང་ལྡན་པའི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ཚོགས་ཆེན་གྱི་དབུ་འབྱེད་དང་མཇུག་བསྡོམས་མཛད་སྒོ། ཚོགས་ཆུང་ཁག་གི་སྙན་ཐོ་སྙན་སྒྲོན་སྐབས། དེ་བཞིན་ཚོགས་མིའི་ཚོགས་འཛོམས་ཐོག་ཚོགས་ཆུང་ཁག་གི་རྒྱབ་གཉེར་སྙན་ཐོའི་བགྲོ་གླེང་གནང་སྐབས་བཅས་སུ་གདན་ཞུ་བྱ་རྒྱུ། ཚོགས་འདུའི་ལས་རིམ་ནང་ཚོགས་འདུ་ཉིན་དང་པོར་གྲོས་གཞི་ངོ་སྤྲོད་དང་དབུ་འབྱེད་མཛད་སྒོ་གནང་རྗེས་ཚོགས་ཆུང་ཁག་10་ལ་ཆ་བགོས་གནང་ནས་ཉིན་རྒྱབ་ཚོགས་ཆེན་གྱི་གྲོས་གཞིའི་ཐོག་བཙན་བྱོལ་བོད་མིའི་ངོས་ནས་བཀའ་སྤྱི་གཉིས་ཀྱི་སྤྱི་མིའི་ལམ་སྟོན་ཞི་བ་དང་ཡུལ་ཁྲིམས་དང་མི་འགལ་བ་ཆེ་མཐོང་ལྡན་པའི་ངང་ནས་བོད་མིའི་སྤྱི་ཚོགས་ནང་དང་ཉིན་གཉིས་པའི་སྔ་དྲོ་རྒྱལ་སྤྱིའི་ནང་དེ་ཉིན་རྒྱབ་རྒྱ་གར་དང་ལྷོ་ཤར་ཨེ་ཤི་ཡའི་ནང་བཅས་སུ་ལས་འགུལ་སྤེལ་ཕྱོགས་སྐོར་བགྲོ་གླེང་ལྷུག་པོ་གནང་རྒྱུ་རེད་འདུག་ཉིན་གསུམ་པའི་སྔ་དྲོ་ཚོགས་ཆུང་སོ་སོས་རྒྱབ་གཉེར་སྙན་ཐོ་སྙན་སྒྲོན་གནང་རྒྱུ་དང་། ཉིན་རྒྱབ་སྙན་སྒྲོན་གནང་བའི་རྒྱབ་གཉེར་ཐོག་ཚོགས་ཆེན་རང་དུ་ཉིན་ཕྱེད་རིང་བགྲོ་གླེང་གནང་རྒྱུ། ཉིན་མཐའ་མའི་སྔ་དྲོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་ཉིན་རྒྱབ་ཚོགས་ཆུང་སོ་སོས་ཚོགས་ཆེན་དུ་འབུལ་བའི་རྒྱབ་གཉེར་རྣམས་ཕྱོགས་བསྡོམས་ཀྱིས་རྒྱབ་གཉེར་ཡིག་ཆ་གཏན་འབེབས་དང་ཚོགས་འདུ་མཇུག་བསྡོམས་གནང་རྒྱུ་རེད་འདུག་དམིགས་བསལ་ཚོགས་ཆེན་ཐེངས་གཉིས་པའི་ཐོག་དང་བླངས་ཚོགས་མི་ཁག་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་དྲུང་གི་འོས་མིར་ཞུགས་ཆོག་གི་མི་འདུག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བདུན་གཅིག་གི་རྩིས་འབྲས་ལམ་སྟོན་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་བདུན་ཕྲག་འདིའི་ནང་བོད་ཟླ་གཉིས་པ་ཚེས་26། ཕྱི་ཟླ་བཞི་པའི་ཚེས་16་རེས་གཟའ་མིག་དམར་གཅིག་པུ་མ་གཏོགས་གཞན་ཚང་མ་སྤྱིར་བཏང་འཕྲོད་སྦྱོར་བཟང་བ་རེད་འདུག་བོད་ཟླ་གཉིས་པའི་ཚེས་26། ཕྱི་ཟླ་བཞི་པའི་ཚེས་16་རེས་གཟའ་མིག་དམར་ལ་ཟླ་སྐར་ནོན་འདྲེ་འབྱུང་འཕྲོད་ནད་ཕྱུགས་བཅས་འཕྲོད་སྦྱོར་ངན་པ་ཡིན། ལྷག་པར་དུ་ཉིན་འདིར་བག་མའི་མཉམ་འགུལ་འཁེལ་ཡོད་པས་བག་མ་གཏོང་ལེན་བྱེད་པ་དང་བཅས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཞེས་པ་དེ་ཕྱོགས་བྱང་དུ་འཁེལ་གྱི་ཡོད། དེ་ཡིན་དུས་ལས་དོན་གསར་པའི་རིགས་དབུ་འཛུགས་བྱེད་སྐབས་ཕྱོགས་བྱང་དེ་ངེས་པར་དུ་འཛེམ་དགོས། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་བུ་དང་བུ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་དེ་བསྟེན་མི་རུང་བ་ཡིན། དེ་བཞིན་དུ་བུམ་སྟོང་འཁེལ་བའི་ཕྱོགས་སུ་གཟིགས་ནས་གཡང་འགུགས་གནང་མི་རུང་བ། གཞན་ཡང་མི་ཤི་བའི་ཕུང་པོ་ཕྱི་ལ་སྟོན་པའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་ཕུང་པོ་འཁྱེར་མི་རུང་བ། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་སུ་འཛེམ་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་མ་འགྲུབ་ཀ་མེད་བྱུང་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་བརྟན་དུ་སྣང་ས་སྣང་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ལོ་འདིར་ཕྱོགས་ལྷོ་སྨད་དང་ནུབ་སྟོད་གཉིས་ཕྱོགས་བཟང་ཞེས་ས་བདག་མེད་པའི་ཕྱོགས་ཡིན་པས་ཕྱོགས་དེ་གཉིས་ལ་ཞལ་བལྟས་ནས་ལས་དོན་གང་རུང་བསྒྲུབས་ན་བཟང་བ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་སོགས་བྱེད་སྐབས་བཞུགས་གྲལ་ཕྱོགས་དེ་གཉིས་སུ་ལྟ་ན་བཟང་བ་ཡོད། སྤྱིར་བཏང་ཚེས་ཆ་བཟང་ཡང་། མི་སོ་སོའི་གཤེད་གཟའ་འཁེལ་དུས་ལས་དང་བྱ་བ་འགོ་འཛུགས་བྱེད་ན་ངན་པ་ཡིན་པས་འཛེམ་པ་གནང་དགོས། བླ་གཟའ་དང་སྲོག་གཟའ་གཉིས་འཁེལ་དུས་ལས་དོན་སོགས་འགོ་འཛུགས་བྱེད་ན་བཟང་བ་ཡིན། ཅེས་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག་ཐུགས་རྗེ་ཆེ་གནང་།